ཚོགས་པ་ཡིན་ན་བཞུགས་ཡོད་མཁན་ནི་ཚོགས་མི་ཚང་མ་ལ་ཡ། དེ་ནས་ཇུ་ལེ་ཞུ་ཡིན། ད་ང་དང་བུད་ཚར་མཁན་ནི་ཉི་མ་མང་པོ་ཞིག་ནས་ཕར་ལ། དེ་ནས་ང་དང་ད་གང་བློ་མ་ནང་འབྲེལ་ཏེ། ད་ང་དང་དུས་ཉི་མ་རེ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 ་ཁོ་རང་ཤོ་ལོ་ཀ་ཞུ་ནམ་ད་ཤོ་ལོ་ཀ་མ་ད་ཚིག་རྐང་མང་ཉུང་ཞིག་ག་ཟུག་ཞིག་ང་དང་ཆེན་ཡོད་དོ་ནོག་དེ་ནང་ནས་ང་དང་བུད་ཚར་མཁན་ནི་ཉི་མ་ཁ་ཅིག་ནས་ཕར་ལ། ང་དང་སངས་རྒྱས་སི་མཚན་བཟང་པོ་32པོ་རྒྱུ་དང་བཅས་པ་ང་དང་ཆེན་ཡོད་དོ་ནོག་ད་དེ་རིང་ང་དང་སངས་རྒྱས་སི་མཚན་བཟང་པོ་32སི་ནང་ནས་ད་ང་དང་སངས་རྒྱས་སི་ཚེམས་ནང་འབྲེལ་ཏེ་འདུག་ག་ནི། ད་མདང་ཚགས་པ་ང་ད་མདང་ང་དང་སངས་རྒྱས་སི་གསུང་ཚངས་པའི་ཡན་ལག་དང་ལྡན་པ་དང་ཀའོ་25པ་ཡིན་པིན་མ་ཚད། དེ་ཀ་ང་དང་26པའང་དང་ང་དང་ཚར། ཀའོ་ང་དང་འགྲམ་པ་སེང་གེ་འདྲ་བ་ཞུ་ཟེར་དོ་བ་ལས་འོ་དེ་ཟུག་སོང་། དེའོ་ང་དང་ཚར། ད་དེ་རིང་ང་དང་ཁེ་དེ་ན་ཚེམས་པོ་ག་ཟུག་སོང་ན་སངས་རྒྱས་སི་ད་སྐུ་དང་ད་གང་ལྟར་ད་དབུའི་གཙུག་ཏོར་ཡིན་འགྲོ། ལྗགས་ཡིན་འགྲོ། དེ་ནས་སངས་རྒྱས་སི་གསུང་ཡིན་འགྲོ། དེ་ནས་སངས་རྒྱས་སི་ད་གང་ལྟར་ཞེ་ས་མ་ཞུས་ན་འགྲམ་པ་འོ་ཡིན་འགྲོ། ད་དེ་ཟུག་ཚང་མ་དེ་ཟུག་དེ་ཟུག་ད་ཡོན་ཏན་དེ་དང་ལྡན་པ་ཞིག་ཡོད་ན་ད་སངས་རྒྱས་སི་སོ་ག་ཟུག་ཞིག་ཡོད་ཀྱག་ཞེ་ས་མ་ཞུས་ན་སོ། ཡང་ན་ཚེམས་ག་ཟུག་ཞིག་ཡོད་ཀྱག་ཞུ་ན་མཉམ་པོ་ཚེམས་ནི་ཤིན་ཏུ་དཀར་བ་དང་ཞུ་སེ་སོང་བ་ལས་ཀའོ་ང་དང་མཚན་བཟང་པོ་32སི་ནང་ནས་ང་དང་27པ་ཡོང་ཀྱག་ལ་ཚེམས་ལས་ཚེམས་པོ་སོ་བོ། ད་ཚེམས་པོ་ཅི་ཡོད་ཀྱག་ཞུ་ན་མཉམ་པོ་ཚེམས་པོ་ཤིན་ཏུ་དཀར་བ་ཡོད་ཀྱག་ཞུ་རུ་བ་ལས། ད་སྤྱི་བཏང་ནས་ཚེམས། སྤྱི་བཏང་ནས་རང་བཞིན་ནས་བཤད་ན་ད་ཁོ་རང་ཚེམས་ཡང་སོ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 ་རིགས་ཡོད་ནོ། དཀར་པོ་ཡོད་འགྲོ། སེར་པོ་ཡོད་འགྲོ། ཅི་ཡོད་ན་ཡང་སྤྱི་བཏང་ནས་བཤད་ན་སངས་རྒྱས་ལ་སངས་རྒྱས་སི་ཚེམས་པོ་དཀར་པོ་ཡོད་ད་ཙམ་མ་ནས་ལ་དཔེ་ཤིན་ཏུ་དཀར་པོ་མ་ནས་ཁོ་རང་སྤྱི་བཏང་ནས་རུས་པའི་རིགས་པོ་དཀར་པོ་རིགས་ཡོང་ནོ། དེ་ཡིན་ན་ཡང་ད་དཀར་པོའི་ནང་ནས་ཡང་དཔེ་ཤིན་ཏུ་དཀར་པོ་ཟེར་ཏེ་མ་ཧྲ་འདྲེ་དཀར་པོ། འོ་དེ་ཟུག་ཅིག་ང་དང་ཡོད་དེ་ཀྱག་ལ་སངས་རྒྱས་སི་ཚེམས་པོ་སོང་བ་ལས། ད་འོ་ན་ད་ཚེམས་དེ་ཟུག་དཀར་པོ་ཡོང་དགོས་ཤེས་ཟེར་རྒྱུ་མཚན་ཅི་ཡིན་ཀྱག་ཞུ་བ་ན་མཉམ་པོ། དེ་ནས་ཨ་ནི་སྔོན་སྐྱེས་བུ་ཐམས་ཅད་ལ་ཡང་བཀུར་བ་དང་ཨ་ནི་བསྔགས་པ་ལ་སོགས་པའི་སོ་ཞུས་ཏེ་ང་དང་རྒྱུ་དེ་ཟུག་ཅིག་ཞུས་ཏེ་ཡོང་འདུག་བ་ལས། ད་དོན་དག་ཅི་ཞུས་ཏེ་ནོག་ཞུ་བ་ན་མཉམ་པོ། ཨ་ནི་ང་དང་ད་སྔན་མ་སྔན་མ་སངས་རྒྱས་སངས་མ་རྒྱས་སང་སྔ་ལ་ཡ་ག་ཟུག་ཡོད་ཀྱག་ཞུ་ན་མཉམ་པོ། དེ་ནས་ད་སངས་རྒྱས་ཡིན་འགྲོ། བྱང་ཆུབ་སེམས་དཔའ་ཡིན་འགྲོ། རང་དགེ་བའི་བཤེས་གཉེན་ཡིན་འགྲོ། ད་དེ་ཟུག་ཀུན་ན་ཡ་བསྟོད་པ་ཕུལ་ཏེ་འདུག་ག་ལས། ད་བསྟོད་པ་ཕུལ་ཅེས་དང་ཡང་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་འཕགས་པའི་དགེ་འདུན་དང་རེད། དེ་ནས་རང་རང་ལས་རྒན་པ་དེ་ཚང་མ་དཔེ་གུས་པ་ཆེན་མོ་བཅོས་པ་སང་ད་གུས་ཞབས་བཅོས་པ་སང་དེ་ནས་དེ་བའི་འབྲས་བུ་ཡིན་ནོ་ཞུ་ཅིག་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ན་བསྟོད་པ་ཕུལ་ཅེས་ཞུ་ན་མཉམ་པོ་ཡང་ཁོ་ཁོང་ལ་འོ་ད་བསྟོད་པ་ཕུལ་ཅེས་ན་དེ་ཚང་མ་ཡིན་ནོག་ལེ། དཔེར་ན་ང་དང་རྗེ་བཙུན་འཕགས་མ་སྒྲོལ་མ་ང་དང་བསྟོད་པ་ཕུལ་ཅེས་ཟེར་ང་དང་ཨི་ཟུག་བཅོས་ན་ང་དང་སྒྲོལ་མའི་བསྟོད་པ་འདུག་ག་ལེ། ད་སྒྲོལ་མའི་བསྟོད་པ་ཡིན་འགྲོ། ཡང་དེ་ཟུག་ག་དཔེ་ཁོ་སངས་རྒྱས་བྱང་ཆུབ་སེམས་དཔའི་བསྟོད་པ་མ་ནས་མང་པོ་ནོག་ག་ལེ། འོ་དེ་ཟུག་ཡིན་ནོག་ད་ཁོ་རེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཡང་ན་སྐྱབས་གསུམ་དང་དེ་ཟུག་སུ་ཞིག་གིས་ང་དང་ཡོན་ཏན་ང་དང་བརྗོད་ད་ནང་མཉམ་པོ་ད་དེ་བ་ང་དང་བསྟོད་པ་གྱུར་ཏེ་ནོག་ཧ་ལེ། དེ་བ་ང་དང་བསྟོད་པ་གྱུར་ཏེ་ནོག་ད་དེ་ཟུག་གི་ང་དང་བསྟོད་པ་འོ་ད་ག་ལྟར་ད་བསྟོད་པ་ཙམ་མིན་ན་ལ་ད་ཨེ་ནས་ང་དང་ད་གང་ལྟར་སུ་ཞིག་ཡང་ན་ཡོན་ཏན་བརྗོད་ཅེས་པོ་ཧ་ལས་པའི་ཁག་ཅན་ཡིན་ཀྱག་ལེ། ཀ་ཡོན་ཏན་ཡོད་མཁན་པས་དེ་ནས་ང་དང་ད་སྤྱི་བཏང་ནས་ང་དང་བླ་མ་དགེ་བའི་བཤེས་གཉེན་ཡིན་ནའང་འདྲ། ང་དང་སངས་རྒྱས་བྱང་ཆུབ་སེམས་དཔའ་ཡིན་ནའང་འདྲ། སུ་ཡིན་ན་ཡང་ང་དང་ཡོན་ཏན་བརྗོད་ན་ཅི་ཁྱད་པར་ཆ་ནོག་ཞུ་ན་མཉམ་པོ་ད་ཕན་ཐོགས་མ་ནས་མང་པོ་ཡོད་དོ་ནོག་དེ་ཕན་ཐོགས་ཅི་ཅིག་ཅི་ནོག་ཞུ་ན་མཉམ་པོ་དེ་ནས་རང་རང་སེམས་ནང་ང་རྒྱལ་པོ་ཆག་ནོག་ལེ། འདུག་ག་གཞན་མ་ཞིག་གི་ཡོན་ཏན་འདུག་ཞུ་ན་མཉམ་པོ་དེ་ཉེ་རང་ཨི་ཟུག་ཡོན་ཏན་འདུག་ཨ་ཟུག་ཡོན་ཏན་འདུག་ཞུ་ཡིན་ཅིག་གི་བདེན་པ་ཞུ་ན་མཉམ་པོ་དེ་བས་ཨ་ངོ་ཆོག་པ་ཕན་གནོད་ཅང་མེད་ན་ཡང་དེ་ནི་རང་རང་སེམས་ནང་ཨོ་ད་གཞན་མ་ཨི་ཡོན་ཏན་འདུག་གཞན་མ་ཨའོ་ཡོན་ཏན་འདུག་ཞུ་ན་མཉམ་པོ་དེ་ནི་རང་རང་ད་དེ་ཙོགས་སི་ཡོན་ཏན་པོ་ཡོད་ནའང་འདྲ་མེད་ནའང་འདྲ། དེ་ད་དེ་གཞན་མའི་ཡོན་ཏན་མང་པོ་གཞན་མ་ཕྱོགས་མང་པོ་ནས་ཡོན་ཏན་རང་ཡོད་མཁན་ཡོད་འགྲོ། རང་མེད་མཁན་ཡོན་ཏན་ཡོད་འགྲོ། དེ་ཚོ་གི་ཡོན་ཏན་མང་པོ་བརྗོད་ད་ན་མཉམ་པོ་དེ་ནི་རང་གཞན་མའི་སང་དྲག་ག་ཡིན་བསམ་པའི་བསམ་པ་འོ་ནང་དེ་ཚོ་གི་དེ་བོ་པའི་ཉུང་བ་ཉུང་བ་ཉུང་བ་ཆ་ཀྱག་ལ། ད་དམིགས་བསལ་གོ་དཔེར་ན་སངས་རྒྱས་སི་དཔེར་ན་སངས་རྒྱས་ཉེ་རང་དེ་ནི་དཔེ་ཁོ་རང་མཚན་བཟང་པོ་32དང་དཔེ་བྱད་80དང་དེ་ན་འོ་ཙོགས་ལ་ཡ་ཨེ་ནི་གསུང་རབ་ཡན་ལག་60འི་ཡང་ལྡན། འོ་དེ་ཚོ་གི་ནི་ད་ཐུགས་དཔེ་ཁོ་རང་ང་དང་སེམས་པོ་ཁྱེར་ཏེ་ན་དཔེ་ཤེས་བྱ་ཐམས་ཅད་ལ་ཡ་ཅིག་མངའ་བརྙེས་པ། ཤེས་བྱ་ཐམས་ཅད་མཁྱེན་མཁན། ཆོས་ཐམས་ཅད་ང་དང་ ཅིག་ལག་མཐིལ་ལི་སྐྱུ་རུ་ར་ནང་བཞིན་པའི་གསལ་པོ་གསལ་རྐྱང་ང་དང་མཁྱེན་མཁན། ཡང་ཕྱོགས་གཞན་ཞིག་ནས་མ་ཡི་བུ་གཅིག་པ་ལ་ཡང་བརྩེ་བ་ཡོད་པ་ནང་བཞིན་དུ་སེམས་ཅན་ཐམས་ཅད་ལ་ཡང་བརྩེ་བ་ཡོད་ཀྱག་ཞུ་ཅིག་ད་དཔེར་ན་ང་དང་གང་བློ་མེད་ན་ཡིན་ན་ཡང་ང་དང་ད་ང་དང་དང་པོ་ཐུགས་ཀ་ཡོན་ཏན་པོ་ཡོད་ད་ལེ། ད་ཐུགས་ཀ་ཡོན་ཏན་པོ་ཅི་དང་ནི་ཤེས་བྱ་ཐམས་ཅད་མཁྱེན་མཁན་ནི་སྒྲིབ་གཉིས་མ་ལུས་པ་སྤངས་པའི་ཆ་ནས་ཤེས་བྱ་མ་ལུས་པ་མཁྱེན་མཁན་སོང་བ་ལ། དེ་ན་འོ་ཙོགས་ལ་ཡང་དཔེ་ཐུགས་ཉིད་བརྩེ་བ་སྙིང་རྗེ་ཆེན་མོ་ཡོད་མཁན་ཞུ་ཅིག་ད་དེ་ཟུག་གི་ང་དང་ཐུགས་ཀ་ཡོན་ཏན། དེ་ན་ཙོགས་ལ་ང་དང་གསུང་ང་ཡོན་ཏན། དེ་ནི་གསུང་རབ་ཡན་ལག་60་ཡི་དབྱངས་དང་ལྡན་པ་ཟེར་ནས་གང་ལ་གང་འདུལ་གྱི་དཔེ་ཁོ་རང་ང་དང་ཆོས་སལ་ཅེས་ནུས་པ་ཡོད་མཁན་ནི་གསུང་། ཡང་ང་དང་སྐུ་ལ་བསྟོད་པ་ཡིན་ན་དེ་ནི་དཔེ་སྐུ་བའང་ཡིན་ན་ཡང་དཔེ་ཁོ་རང་ང་དང་ད་ག་ཟུག་ཞུ་ཆོག་ད་མཚན་བཟང་པོ་32་དང་དཔེ་བྱད་80་ཙོགས་ཡང་ཡོན་ཏན་ཡོད་མཁན་ཞུ་ད་དེ་ཟུག་གི་ཡོན་ཏན་ཅིག་བརྗོད་ད་ན་མཉམ་པོ་དེ་ནི་རང་རང་དེ་ཟུག་མ་ནི་མང་པོ་ཞིག་མེད་པ་སང་དེ་ནི་ཧ་ལས་པའི་ད་ཁོ་གཞན་མ་ཡོད་མཁན་པོ་ཡང་ཡང་ཐུགས་བསམ་སལ་ན་མཉམ་པོ་དེ་ནི་རང་རང་དཔེ་ཅི་ཞིག་ཡོད་ནའང་མེད་ནའང་དེ་ནི་རང་རང་གཟུགས་པོ་བ་པགས་པའི་རང་རང་སྐུ་ནང་གཟུགས་ནང་ད་གང་ལྟར་རང་རང་ལུས་ངག་ཡིད་གསུམ་མ་དེ་ནི་ང་དང་སངས་རྒྱས་སི་སྐུ་གསུང་ཐུགས་སི་ཡོན་ཏན་པོ་ང་དང་བརྗོད་དེན་ཅིག་གི་ཐུགས་བསམ་སལ་ལེན་ཅིག་གི་ཡང་ཡང་དེ་ཟུག་མཛད་ན་དེ་ནི་རང་རང་ལུས་ངག་ཡིད་གསུམ་མ་ཡང་དེ་ཙོགས་སི་ཡོན་ཏན་མེད་པ་སང་ང་རྒྱལ་རང་བཞིན་ནི་ཆགས་ཅེས་པོ་ཡོང་ང་ནོག་ལེ། སོང་པ་སང་བསྟོད་པ་ཕུལ་དགོས་ཤེས་སི་དགོས་པ་རྒྱུ་མཚན་པོ་ཕན་ཐོགས་ཆེ་ཤོས་པོ་འོ་དེ་ནོག་ལེ། རང་རང་ང་རྒྱལ་པོ་ཆགས་ནོག་སོང་བ་ལེ། ད་དཔེར་ན་འོ་དེ་ནོག་པ་ང་དང་ཡང་ཕྱག་འཚལ་བ་ཞུ་དེ་ཕྱག་འཚལ་ཅེས་པོ་ང་དང་ལུས་སི་ཕྱག་འཚལ་བ་སོང་བ་རེད། ད་ངག་གི་ཕྱག་འཚལ་བ་ཞུ་མཁན་པོ་དེ་པས་ཉེ་རང་པས་ཕྱག་འཚལ་ལོ་ཞུ་ཡིན་ཅིག་གི་ཡང་ན་ངག་གི་ཕྱག་འཚལ་བ་ཁྱེད་དེ་ན་གཞན་མ་ཞིག་ག་བསྟོད་པ་ཕུལ་ཡིན་ཅིག་གི་ད་དེ་ཟུག་ཉེ་རང་ཡོན་ཏན་ཡོད་མཁན་པོ་ང་ཐོབ་ཉིན་དྲག་ག་ཟེར་ཏེ་ཞུ་ན་དེ་འདི་བདེན་པ་ཁོ་རང་ངག་གི་ཕྱག་འཚལ་བ་ཁྱོད་ཀྱག་ལ། འོ་དེ་ཟུག་ཞིག་ཡིན་ནོག་ད་ཤོད་པ་སང་ད་དེ་ཟུག་གུན་ནང་ཧ་ལས་པའི་དཔེ་ཁོ་རང་ཁག་ཅན་གྱུར་ར་ཀྱག་ཁོ་གཞན་མ་བསྟོད་པ་ཕུལ་དགོས་ཤེས་པོ་འདུག་ག་ལེ། ཡང་རང་རང་ཡིན་ཡ་ཏོ་མཛའ་བོ་ཆོས་གྲོགས་རིགས་ཀྱི་བར་ལ་ཡིན་ན་ཡང་དཔེ་གཅིག་གིས་གཅིག་ག་ཡ་དཔེ་ཁོ་རང་རང་རང་གཅིག་གིས་གཅིག་ག་ད་རང་གཞན་ནས་ཡོན་ཏན་པོ་བརྗོད་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ཀྱག་ལེ། ཡང་གཞན་མ་མང་པོ་ཞིག་གིས་ཨ་མི་བོ་རྒྱལ་ལ་ཡོད་ན་ཡང་ཅིག་རྒྱལ་ལ་འདུག་མ་ནས་མ་ཞུ་ཅི་ཅི་ཞུ་ན་དཔེ་ཨ་མི་བོ་ད་ཕྲག་དོག་ཙོགས་སེ་ད་ང་དང་ཚིག་སྟེ་ཨ་མི་བོ་ཡོན་ཏན་ཡོད་མཁན་པོ་རང་སེམས་མ་བཟོད་ད། དེ་ནས་ཡང་བསྟོད་པ་མི་ཕུལ་ཅེས་དེ་ཟུག་ཡོང་ང་ནོག་ལེ། ཡང་ཨ་མི་བོ་ཡོན་ཏན་པོ་ཅིག་ཟེར་ན་འོ་དེ་ནས་ང་ཆུན་ཆ་ཅེ་རག་ཟེར་ཙོགས་ལ། འོ་ད་དུ་རང་རང་ང་རྒྱལ་པོ་ཡོད་པ་སང་གཞན་མའི་ཡོན་ཏན་མི་ཟེར་ཅེས་དེ་ཟུག་ཨང་མ་ན་ལ། ཡང་རང་རང་ཕྲག་དོག་ཡོད་དེ་གཞན་མའི་ཡོན་ཏན་མ་ཞུ་བ་མ་ན་ལ། དེ་ཀུ་ཅི་ཞུ་ན་གཞན་མའི་ཡོན་ཏན་པོ་ཞུ་ན་རང་ང་རྒྱལ་པོའང་ཆགས་ནོག་གཞན་མ་ཕྲག་དོག་ཡོང་གཞན་མ་རྒྱལ་ལ་ཆད་ན་རང་རང་ཕྲག་དོག་སྐྱེ་དགོས་ཤེས་ཅང་མེད་ཀྱག་དེ་བར་རྗེས་སུ་ཡི་རང་དང་དགའ་བ་སྒོམ་དགོས་ཤེས་ཤིག་ནོག་ཅི་ཟེར་ན་རང་རང་ཡི་ཞག་དང་བྱང་ཆུབ་ཀྱི་སེམས་མི་ཐོག་ག་ཐུགས་བསམ་སལ་ཀ་ནས་དོན་དག་པོ་སྒྲུབ་སྟེ་ནོག་ག་ལེ། བྱང་ཆུབ་ཀྱི་སེམས་མི་ཆོས་ཀ་ཐུགས་བསམ་སལ་ཀ་ནས་ཐེག་པ་ཆེན་པོའི་ཆོས་ཉམས་ལེན་མཛད་མཁན་ཅིག་ཡིན་ན། དེ་ནས། དེ་ནས་སེམས་ཅན་ཐམས་ཅད་ལ་ཅིག་བདེ་བ་ཡོང་ཞིག་སེམས་ཅན་ཐམས་ཅད་རྒྱལ་ལ་ཞིག་གྱུར་ཅིག་ཞུ་དུ་འདུག་ག་ལེ། དེ་ནས་རང་རང་པའི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕིའ་ད་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཞུ་མཁན་པའི་ང་དང་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་བའང་དེ་ནས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཞུ་ཅིག་རང་གི་དོན་གཞན་དོན་ཚང་མ་སྒྲུབ་ཅེས་པོ་བྱང་ཆུབ་ཀྱི་སེམས་ཀྱི་ཀ་ནས་ཡོང་འདུག་ག་ལེ། རང་དོན་ལ་ཡིན་ན་ཡང་འདྲ་འཁོར་བ་ནས་ཐར་ཅེས་ཅི་ཚང་མ་བྱང་ཆུབ་ཀྱི་སེམས་ཀྱི་ཀ་ནས་ཡོང་འདུག་གཞན་དོན་གཞན་འཁོར་བ་ལས་ཐར་ཅེས་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཀ་ནས་ཡོང་འདུག་ཞུ་དུས་ད་དཔེ་ཁོ་རང་འདུག་ག་ལེ། ཡང་གཞན་ནས་ཕི་ཡང་དཔེ་ནི་ཁོ་རང་གཞན་འཁོར་བ་ནས་ཐར་བཅུག་ཅེས་སི་ཕི་ཡ། དེ་ཀ་དང་གཟུགས་སྐུ་གཉིས་པོ་དཔེར་ན་སངས་རྒྱས་སི་གོ་འཕང་ཅིག་ཐོབ་དགོས་ཟུག་དེ་བའང་བྱང་ཆུབ་སེམས་ཀྱི་ཀ་ནས་ཡོང་འདུག་ཞུ་དུས་འདུག་ག་ལེ། དེ་ནི་རང་ཡང་དེ་བོ་གསུངས་པ་སང་རང་ཡང་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་རང་རྒྱུད་ལ་སྐྱེས་ཏེ་ཟེར་དུས་ད་བྱང་ཆུབ་མཆོག་ནི་བྱང་ཆུབ་མཆོག་གི་སེམས་ནི་སྐྱེས་གྱུར་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཞུ་ཅིག་འདུག་བ། ད་འོ་དེ་ཙོགས་ལ་ཡ་ད་དཔེར་ན་ཁོ་རང་དཔེར་ན་རང་ཡང་བྱང་ཆུབ་ཀྱི་སེམས་པོ་སྐྱེ་ཅེས་པོའང་དེ་ནི་གཞན་མ་སེམས་ཅན་ཐམས་ཅད་ད་ཁོ་རང་ང་དང་དེ་ཕན་པ་སྒྲུབ་ཅེས་སི་ཕི་ཡ་དེ་ནི་མགྲོན་དུ་གཉེར་ཞུ་ཅིག་གསུངས་པ་སང་གཞན་མ་སེམས་ཅན་ཐམས་ཅད་ལ་ཡ་བདེ་བ་ཞིག་ཡོང་ན་སྐྱིད་པོ་ཞིག་ཡོང་ན་རྒྱལ་ལ་ཞིག་ཆ་ན་ཡོན་ཏན་པོ་རྒྱལ་ལ་ཆ་ན་མ་རིག་པའི་མུན་པ་སེལ་ཐུབ་ན་ཤེས་བྱ་ཡོན་ཏན་པོ་རྒྱས་ཏེ་དེ་ནས་ཁོ་རང་དཔེ་ཁོ་རང་ང་དང་ད་མཆོག་དང་ཐུན་མོང་གི་དངོས་གྲུབ་ད་ཚང་མ་ལུས་པ་དཔེ་ཁོ་རང་གཞན་ལ་ཡང་ཐོབ་ཤིག་བསམ་པའི་བསམ་པ་ཞིག་འདུག་བ་ལེ། འོ་ད་དེ་ཟུག་གི་ཐུགས་བསམ་སལ་མཁན་ཅིག་ཡིན་ན་དེ་ནི་ཁོ་གཞན་མ་ཡོན་ཏན་ག་ཟུག་ཅིག་ཡོད་ན་ཡང་ད་དེ་བོ་དཔེ་ཧ་ལས་པའི་རང་རང་ཅིག་ང་དང་ཐད་དགོས་ཤེས་ཤིག་དེ་ཟུག་ཅིག་ད་ལྟ་ནན་རྒྱག་ལེ། དེ་བོ་ཙམ་མ་ན་ལ་ཁོ་རང་ང་དང་ད་ཉམས་ལེན་པ་ལས་དང་པོ་བ་ཞིག་ཡིན་ན་ཁོ་རང་ཅིག་རང་དང་ག་ད་གཞན་དང་གཞན་ནས་ཡང་ཡོན་ཏན་བརྗོད་དགོས་ཤེས་མ་ནི་ཁག་ཅན་ཡིན་ཀྱག་དེ་བོ་བརྗོད་ན་དེ་ནས་ང་དང་གཞན་དེ་ནས་སྤོབས་པ་ཡར་རྒྱས་ཆ་ཅེས་འདུག་ག་ལེ། ད་ཁོ་རང་མི་ཕལ་པ་ཞིག་ཡིན་ན་སྐྱོན་སུ་ཞིག་ཡིན་ནའང་ཡོང་ང་ནོག་ཁོ་རང་སྐྱོན་པོ་ཐུགས་བསམ་མ་སལ་ལ་ཨ་ངོ་ཆོག་གི་སྐྱོན་99་ཡོད་ན་ཡང་དེ་ནས་ཐུགས་བསམ་པོ་ཨ་ངོ་ཆོག་གི་ཡོན་ཏན་གཅིག་མ་ནི་མེད་ན་ཡང་དེ་ཡོན་ཏན་པོ་ཐུགས་བསམ་སལ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ནོག་ དེ་བོ་ཐུགས་བསམ་ས་ལ་ཙམ་མ་ན་ལ་དེ་ཡོན་ཏན་པོ་ཁོང་འོ་དེ་མི་མདུན་ན་ཡ་ཞུ་ཅེས་དེ་ཉེ་རང་ཨི་ཡོན་ཏན་པོ་འདུག་མ་རྒྱལ་ལ་ཡིན་ནོ་ཞུ་ཅེས། དེ་བོ་ཞུ་བ་ན་མཉམ་པོ་དེ་ནས་དེ་བོ་གི་བྱས་ཏེ་ད་ཡོན་ཏན་པོ་སྤོབས་པ་ཡར་རྒྱས་སྐྱོད་དེ། དེ་ནས་དེའི་ཡོན་ཏན་པོ་ཨ་ངོ་ཆོ་མི་བས་དེ་ནས་ད་ཁོ་སུ་ཞིག་གི་ནས་ཡང་ཁོ་ཡོན་ཏན་བརྗོད་ན་དེ་ནས་ཁོ་བཙོག་པོ་ཚོར་ར་མ་ནོག་ག་མ་ཚོར་པ་སང་དེ་ནས་ཁོ་རྒྱལ་ལ་ཞིག་ཚོར་ན་དེ་ནས་དེ་བའི་ཆོ་ག་ཡང་ཁོའི་གོམ་པ་སྤེལ་ཅེས་ཡིན་འགྲོ། དེ་བའི་ཆོ་ག་ཁོའི་ཡར་རྒྱས་བཏང་ཅེས་ཡིན་འགྲོ། དེ་ཟུག་ཡར་རྒྱས་བཏང་སྟེ་དེ་ནས་ཡོན་ཏན་གཉིས་དང་གསུམ་དང་དེ་ནས་ཡོན་ཏན་པོ་ཡོན་ཏན་ཡོན་ཏན་པོའི་ཀ་ནས་ཡོན་ཏན་ང་དང་སྐྱེས་ཏེ་ཡོང་ཅེས་དེ་ཟུག་གི་ང་དང་ཁྱད་ཡོད་པ་སང་གཞན་མའི་ཡོན་ཏན་བརྗོད་དགོས་ཤེས་པོ་ཧ་ཅང་གལ་ཆེན་པོ་ཡིན་ནོ། འདུག་ག་ལེ། དེ་ཡི་གཞན་མའི་ཡོན་ཏན་བརྗོད་ན་ཅི་ཡང་ཞོག་ཕྱོགས་གཞན་ཅན་ཅི་ཆ་ནོག་ཟེར་ན་རང་སེམས་པོའང་སྐྱིད་པོ་ཡོང་ནོག་གཞན་མའི་སྐྱོན་རྐྱང་བསྟན་འདུག་ན་དེ་ནི་རང་རང་སྐྱིད་པོ་མེད་མཁན་ཡོང་ནོག་དེ་ནི་རང་རང་སེམས་མེད་ན་དེ་ནི་གཞན་མའི་ད་ཅི་ད་ཁྱིམ་ས་རྐང་ཙོགས་ཤིག་ཡིན་ནོག་གཞན་མའི་ཡོན་ཏན་པོ་རྐྱང་ཡ་གཞན་མའི་སྐྱོན་པོ་རྐྱང་བསམ་མི་འདུག་ན་དེ་ནི་གཞན་མ་ཚང་མ་ཅིག་ང་དང་བཙོག་པོ་ཚོར་ཅེས། གཞན་མའི་གང་ལྟར་སྐྱོན་པོ་ང་དེ་སེམས་མེད་ན་དགའ་ན་མཉམ་པོ་ང་གཞན་མ་བཙོག་པོ་ཚོར་ཅེས་རང་རང་སེམས་པོའང་བཙོག་པོའི་གང་སྟེ། དེ་ཟུག་མ་ན་ལ་གཞན་མའི་ཡོན་ཏན་པོ་བསམ་ན་དེ་ནི་རང་སྐྱིད་པོ་ཚོར་ཅེས་རང་སེམས་མེད་ན་ཞི་བདེ་ཡོང་ཅེས་འདུག་ག་ལེ། རང་སེམས་མེད་ན་ཉོན་མོངས་མི་སྐྱེ་ཅེས་དེ་ཟུག་གི་ཁྱད་མང་པོ་ཡོད་པ་སང་ཧ་ལས་པའི་ཁག་ཅན་ཡོད་ལེ། དེ་ནི་རང་རང་ནང་མི་ཡིན་ནའང་འདྲ་ཕ་མ་བུ་ཕྲུག་ཡིན་ནའང་འདྲ་ཁོ་རང་སྐྱོན་ཅི་ཞིག་ཡོད་ན་ཡང་ཐུགས་བསམ་སལ་དགོས་ཤེས་པོ་ཡོན་ཏན་པོ་ཡང་ཡང་ཐུགས་བསམ་སལ་དགོས་ཤེས་ཧ་ལས་པའི་ཁག་ཅན་ཡོད་ལེ། ཕ་མ་ཡིན་ན་རང་རང་ཕྲུ་གུའི་ཡོན་ཏན་བསམ་ཅེས། ཕྲུ་གུ་ཡིན་ན་རང་རང་ཕ་མའི་ཡོན་ཏན་པོ་ཡང་ཡང་བསམ་ཅེས་འདུག་ག་ལེ། ཕ་མ་ཨི་སྐྱོན་པོ་འདུག་ཕ་མའི་ཨི་ཟུག་ཞིག་མ་འགྲིག་སྟོག་མ་བསམ་མ། ཕ་མའི་ང་ལ་ཙམ་ཞིག་འགྲིག་སེ་འདུག་འདུག་ག་ལེ། སྐྱོན་པོ་གཅིག་ཐུགས་བསམ་སལ་དགོས་ཤེས་ཡོད་ན་དེ་བས་ང་ལ་ཡོན་ཏན་པོ་ཐེངས་མ་10་ཐུགས་བསམ་སལ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ནོག་ལེ། གཞན་ང་དང་ང་སྐྱེ་བ་སྔན་མ་ནས་སྔན་མ་སྐྱོན་ལ་ཡང་པའི་གོམས་ཏེ་ཡོད་པ་སང་ཡོན་ཏན་པོ་པའི་ཐུགས་བསམ་སལ་ན་ཡང་ཅིག་སེམས་མེད་ན་ལས་སླ་པོ་མི་ཡོང་ཅེས་ཡོང་ན་ཡང་ཅིག་སེམས་མེད་ན་ང་དང་གང་ལྟར་ཅི་ཚང་མའི་ཐོག་ནས་རྒྱལ་ལ་ཅིག་མི་ཡོང་ཅེས། འོ་དེ་ཟུག་གི་པ་སང་ཡོན་ཏན་པོ་ཡང་ཡང་ཐུགས་བསམ་སལ་དགོས་ཤེས་པོ་ཁག་ཅན་ཡིན་ནོག་ད་ཐུགས་བསམ་སལ་ལ་ཙམ་མ་ན་ཡོན་ཏན་བརྗོད་དགོས་ཤེས་པོ་ཁག་ཅན་ཡིན་ནོག་ཡོན་ཏན་བརྗོད་ན་དེ་ནི་རང་ཕྱོགས་ནས་ཡང་ཅིག་ང་དང་དགེ་བའི་ཕྱོགས་སུ་ཡང་དགེ་བ་ད་དགེ་བ་ཞིག་གང་བསགས་ནོག་ཡོན་ཏན་ཅིག་གང་འཕེལ་ལ་ནོག་གཞན་ནས་ཕྱོགས་ནས་ཡང་དེ་ནི་ཡོན་ཏན་འཕེལ་ཅེས་སང་དེ་ཟུག་ཏན་ཏན་ཡོང་བ་ནོག་དེ་ནས་ཨ་ངོ་ཆོ་ག་སྐྱོན་བརྗོད་ན་དེ་ནི་ཨི་ངོ་ཆོ་ག་ཡང་སྐྱོན་བརྗོད་ཅེས་ཡོང་ནོག་དེ་ནས་མ་ནས་གཅིག་དང་གཅིག་ག་སྐྱོན་བརྗོད་དེ་སྐྱོན་མ་ནས་ཚར་མི་ཚར་ཅེས། ཨ་ངོ་ཆོ་ག་ཡོན་ཏན་བརྗོད་ན་དེ་ནི་ཨི་ངོ་ཆོ་ག་རང་བཞིན་ཡོན་ཏན་བརྗོད་ཅེས་ཤིག་ཡོང་ནོག་དཔེར་ན་ང་དང་མེ་ལོང་ང་ན། མེ་ལོང་ང་མདུན་ལ་ཅ་ལག་ཅི་ཞིག་བོར་ནའང་མེ་ལོང་ནང་ནས་ཨ་ངོ་ནི་ཨི་ངོ་ཤ་ར་ཙོགས་ལ་ཡ་འདུག་ག་ལེ། དེ་ནས་མེ་ཅ་མི་གཞན་མ་ཞིག་ཡིན་ན་ཨ་ངོ་ཆོ་ག་ལྟ་སྟེ་ཅིག་རྒོད་ན་དེ་ནས་ཁོ་རང་མིའི་རང་བཞིན་ཙོགས་ཤ་ཨི་ངོ་རྒོད་ཅེས་དང་། ཨ་ངོ་ཆོ་ག་ཧྲོལ་བཏང་ན་ཨི་ངོ་རང་བཞིན་ནས་ཧྲོལ་བཏང་ཅེས། ཨ་ངོ་ཆོ་ག་སྤེ་ར་པེ་ལྡེ་མོ་ཅོས་ཏེ་སལ་ན་ཚིག་འཇམ་པོ་མཉམ་པོ་སྤེ་ར་སལ་ན་ཨི་ངོའང་སྤེ་ར་འཇམ་པོ་སལ་ཅེས། ཨ་ངོ་ཆོ་ག་མི་ཚིག་རྩུབ་པོ་སལ་ན་དེ་ནས་ཨི་ངོའང་པེ་རྩུབ་པོ་འདུག་ག་ལེ། དཔེར་ན་ཁོ་རང་བཞིན་ནས་འདུག་ག་ལེ། སྐད་རིགས་གསུམ་བཞི་ཅི་ཞིག་ཤེས་ས་དེ་ནང་ཨ་ངོ་ཆོ་ག་ལ་དྭགས་སྤེ་ར་བཏང་ན་ཨི་ངོ་ཆོ་ག་ལན་པོའང་ལ་དྭགས་ཟེར་ན་ཁོ་རང་བཞིན་ནས་དེ་བཏང་ཅེས་ཤིག་ཡོང་ང་ནོག་ག་ལེ། ཨ་ངོ་ཆོ་ག་ཅོས་ཏེ་ཅི་དོང་ཞིག་ད་ཁོ་ད་ཐུགས་བསམ་བཞེས་པའི་ཁོ་རང་སེམས་ཅོས་ཏེ་ཟུག་ཞིག་ཅོ་ན་མ་ནས་གཞན་རང་བཞིན་པོ་ཨ་ངོ་ཆོ་ག་ཀ་ཟུག་སྐད་ཅིག་བཏང་ན་ཨི་ངོ་ཆོ་ག་དེ་སྐད་ཅིག་ང་ད་ཡོང་ཅེས་པོ་རང་བཞིན་ཅིག་ཡིན་ནོག་ག་ལེ། འོ་དེ་ཟུག་ཞིག་ཡིན་ནོག་ད་ཁོ་དེ་མི་ཙམ་མ་ནས་ལ་དུད་འགྲོ་སེམས་ཅན་ཀུན་ཀ་ཟུག་ཞིག་ཡིན་ན་ཡང་ཁོ་རང་འོ་དེ་ཟུག་ཅིག་ཡོང་ནོག་ལེ། ཨ་ངོ་ཆོ་ག་སོལ་བཏང་ན་ཨི་ངོ་ཆོ་ག་སོལ་བཏང་ཅེས་ད་ཁོ་རང་བཞིན་ནས་དེ་ཟུག་ཅིག་ཡོང་ནོག་འོ་དེ་ཟུག་ཡིན་ནོག་དེ་དེའུ་མ་ན་ལ་ཁོ་གཞན་མ་ཞིག་ག་ཕན་པ་སྒྲུབ་ན་དེ་ནས་ཨི་ངོའང་རང་ཕན་པ་ཡོང་ཅེས་པོ་དེ་ཁོ་ཆོས་ཉིད་ཅིག་ཡིན་ནོག་ལེ། འདུག་ག་སོང་པ་སང་སྦྱིན་པས་ལོངས་སྤྱོད་ཞུ་རུ་ག་ལེ། འོ་དོན་ནོག་ད་སྦྱིན་པ་བཏང་ན་ལོངས་སྤྱོད་ཡོང་ཅེས་པོ་ད་ཁོ་ཆོས་ཉིད་འོ་དེ་ཟུག་ཅིག་འདུག་ག་ལེ། འོ་དེ་ཟུག་ཅིག་ཡིན་ནོག་ད་དེའུ་ང་དང་སྤྱི་བོའི་ནང་འབྲེལ་ཏེ་སྐྱོད་ཞུ་ན་མཉམ་པོ་ད་དེའུ་སྐྱོད་པ་སང་ད་སྤྱི་བཏང་ནས་ཨ་ངོ་ཆོ་ག་ཡོན་ཏན་བརྗོད་དགོས་ཤེས་པོ་ཁག་ཅན་ནོག་དེ་ན་ནའང་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཡོན་ཏན་བརྗོད་ན་དེ་ནི་རང་ང་རྒྱལ་བཅག་ཅེས་གཅིག་པོ་མ་ན་ལ་དེ་ནི་སངས་རྒྱས་ས་ན་མཉམ་པོ་མཚན་བཟང་པོ་32་ཟེར་ན་མེད་ར་ད་སངས་རྒྱས་ས་ན་མཉམ་པོ་ཚེམས་དཀར་བ་འོ་ད་ཚེམས་ཤིན་ཏུ་དཀར་བ་ཡོང་ཅེས་པོའང་དེ་ཟུག་ཅིག་གི་འབྲས་བུ་ཡོང་བ་ཀྱག་ལེ། ད་དེའུ་ན་མཉམ་པོ་ཡང་ཅི་འདུག་ཞུ་བ་ན་མཉམ་པོ་ད་མཚན་དཀར་པོ་ཡོང་བ་ཀྱག་དེ་ད་དཀར་པོ་ཙམ་མ་ན་ལ་ད་མཚན་བཟང་པོ་32་ཟེར་ན་ནས་28་པའོ། ཨེ་ནས་ཅི་ཞུ་རུག་ཞུ་བ་ན་མཉམ་པོ་ཨེ་ནས་ཚེ་མཉམ་པ་ཞུ་དེ་འདུག་ག་ལེ། ད་ཚེ་མཉམ་པ་ཞུ་མཁན་པོ་ཅི་ཞུ་སོང་ནོག་ཞུ་ན་མཉམ་པོ། དེ་ནས་སོ་ཡིན་ན་ཡང་སོ་ཆེ་ཆུང་འདུག་ག་ལེ། འོ་ད་རི་བོང་ང་སོ་ཙོགས་མ་ན་ལ། ད་འདུག་ག་ལེ། རི་བོང་ང་སོ་ཟེར་ན་མདུན་ནས་སོ་ཁ་ཅིག་པོ་དཔེ་ཆེན་མོ། དེ་ནས་ཡང་སྦུག་སོ་ཀུན་དེ་ཟུག་ཆེན་མོ་མེད་མཁན་འདུག་ག་ལེ། འོ་དེ་ཟུག་མ་ན་ལ་ད་ང་ད་རི་བོང་ཡིན་འགྲོ་ཕི་ཡ་ཡིན་འགྲོ་དེ་ཟུག་གི་སོ་ཙོགས་མ་ན་ལ། དེ་ནས་སོ་ཚང་མ་དཔེ་མཉམ་པོ་ཡོང་བ་ཀྱག་ལེ། དཔེ་ཆ་འགྲིག་ད་མ་ཆ་འགྲིག་མ་ན་པ། མཐོ་དམན་མེད་མཁན་འདུག་ག་ལེ། སོ་ཁ་ཅིག་པེ་ང་དང་མཐོན་པོ་ཆེན་མོ། འོ་ད་སོ་ཁ་ཅིག་ཆུན་དེ་ཟུག་མེད་ད་ལ་པེ་ང་དང་མཉམ་པ་ཟེར་ཏེ་ཚད་ཙོགས། འོ་དེ་ཟུག་ཡོང་ང་ནོག་ཞུ་དོ་ནོག་ད་དེ་ཙོགས་ཡོང་ཅེས་པོ་ཅི་བ་ཡིན་ནོག་ཞུ་ན། སྔར་ལ་བ་སློབ་པའི་གནས་སྐབས་ལ་ཡ་སངས་མ་རྒྱས་སང་ང་ལ་ཡ། ཨེ་ནི་ལོག་འཚོ་ལྔ་སྤངས་ཏེ་ཨེ་ནི་འཚོ་བ་རྣམ་པར་དག་པ་ལ་ཡང་བརྟེན་པ་སང་ཡིན་ནོ་ཞུ། ད་ལོག་འཚོ་ལྔ་ཞུ་མཁན་པོ་ད་སྤྱི་བཏང་ནས་གཙོ་བོ་ད་གང་ལྟར་ད་གཙོ་བོ་རབ་བྱུང་གུན་ནས་ཉམས་སུ་ལེན་ཅེས་ཟེར་ནོག་ད་གཙོ་བོ་བཅོ་ན། ད་ཡིན་ན་ཡང་དེ་ཁོ་ད་ལོག་འཚོ་དང་འབྲེལ་ཏེ་ང་དང་དེ་ཟུག་ཅིག་ད་ཁོ་སུ་ཡི་ཞིག་ཡིན་ནའང་མཛད་མི་དགོས་ཤེས་ཤིག་ཡིན་ནོག་ག་ལེ། ང་དང་ཅིག་ཡང་དག་པའི་འཚོ་བ་བསྟེན་དགོས་ཤེས་ཅན་ཅིག་སོང་པ་སང་། ད་ལོག་འཚོ་ལྔ་ཞུ་མཁན་པོ་ཨེ་ནི་ཚུལ་འཆོས་ཁ་གསག་ཨེ་ནི་གཞོགས་སློང་ཨེ་ནི་ཐོབ་ཀྱིས་འཇལ་བ་དང་ཉེས་པས་ཉེས་པ་འཚོལ་བ་ཞུ་ཡིན་ཅིག་ད་ཚུལ་འཆོས་ཞུ་ན་མཉམ་པོ་ཨེ་ནི་ཚུལ་འཆོས་རྙེད་དང་བཀུར་སྟིའི་ཕྱིར། ཨེ་ནི་དབང་པོ་འདུན་པར་བྱེད་པ་དེ་ཞུ་ཡིན་ཅིག་ད་དོན་དག་ཅི་ཞུས་སོ་ནོག་ཞུ་ན་མཉམ་པོ་ཚུལ་འཆོས་ཞུ་ན་མཉམ་པོ་ཅིག་ང་དང་ད་ག་ཟུག་ཞུ་ཆོག་ག་རེ། ད་ང་དང་ཅ་ལག་ཅིག་ཐོབ་ཅེས་སི་ཕི་ཡ། ཡང་ན་རང་རང་ཅིག་ང་དང་མིང་ཅིག་ཐོབ་ཅེས་སི་ཕི་ཡ། རང་རང་ཅི་དོང་ཞིག་མན་ན་ཡང་ཡིན་མདོག་མདོག་ཞུ་ཅེས། ད་དཔེར་ན་ཨི་ཟུག་ཡོང་ནོག་པ། མི་ཕལ་ད་མི་མང་ང་ཡོང་ཅེས་པོ་ཅི་ཡོང་ནོག་ཞུ་ན། ཉལ་བ་ཞིག་ག་ཨི་ཟུག་ཅིག་ཐོབ་པ་ནོག་ཞུ་ན་མཉམ་པོ། ད་ཅིག་སྒོར་མོ་ནས་ཅ་ལག་ཅིག་ཐོབ་པ་འགྲོ། ཡང་ལྟད་མོ་ལྟད་མོ་ཞིག་ནས་ཉལ་བ་ཅི་དོང་ཞིག་ཐོབ་པ་ན། དེ་ནི་ཉལ་བ་མན་ན་ཡང་ཅིག་ཉལ་བ་ཡིན་མདོག་མདོག་ཅོ་ཅེས་འདུག་ག་ལེ། འོ་དེ་དེ་བོ་ད་ང་དང་ཚུལ་འཆོས་ཡིན་ཀྱག་ལེ། འདུག་ག་འོ་དེ་ཟུག་ཡིན་ཀྱག་ཉལ་བ་ཅིག་ཅི་དོང་ཞིག་ཐོབ་འདུག་ཞུ་ན་མཉམ་པོ་ཉལ་བ་མན་ན་ཡང་དེ་ནི་ཉལ་བ་ཡིན་མདོག་མདོག་ཅོ་ཅེས། ཡང་ད་ཅི་ཞུ་ཅེས་ད། ད་དཔེར་ན་ལོ་ཞིག་དེ་ཟུག་ཅིག་ད་ལོ་ཨི་ཟུག་ཅིག་ནས་ཕར་ལ་ཅ་ལག་ཅིག་ཐོབ་འདུག་ཞུ་ན་མཉམ་པོ་ད་ལོ་18་དེ་ཡོག་ག་ཅ་ལག་ཅིག་ཐོབ་འདུག་ཞུ་ན་མཉམ་པོ་རང་18་མན་ན་ཡང་18་ཡིན་མདོག་མདོག་ཅོ་ཅེས། ཡང་ལྟད་མོ་ཞིག་ནས་ཡ་ལོ་ཨི་ཟུག་ཅིག་ག་པེ་ནེ་ཕེད་མ་ནས་ཕོག་ག་མ་ནོག་ཞུ་ན་མཉམ་པོ་ལོ་དེ་ཟུག་ཅིག་པེ་ནེ་ད་ཅི་ཞུ་ཅེས་ད་ལོ་12་སེ་ཡོག་ག་ཧབ་ཊི་ཀེཊ་ཡོད་དོ་ནོག་ད་ཊི་ཀེཊ་ཕེད་རིན་པོ་མ་ནས་འདུག་ག་ལེ། ད་ལ་ད་གང་ལྟར་འགྲུལ་ལ་ཞུ་ནོག་པ། ད་ང་དང་ལྟད་མོ་ཞིག་ག་ཊི་ཀེཊ་ཅིག་ང་དང་ག་རི་ཞིག་ན་ཊི་ཀེཊ་ཅིག་ཡིན་ན་ཊི་ཀེཊ་ལོ་12་ཡོག་ག་ཕེད་མ་ནས་ཐོབ་ཕོག་ག་མེད་ན་དེ་ནས་རང་རང་13་ཡིན་ན་ཡང་12་ཡིན་མདོག་མདོག་ཅོ་ཅེས་འདུག་ག་ལེ། ཡང་དེ་ཟུག་མ་ན་ལ་མི་ཉམ་ཆུང་གུན་ན་ཡ་ལྟད་མོ་རེ་ནས་ཅ་ལག་རེ་ཐོབ་པ་ནོག་ཞུ་ན་མཉམ་པོ་དེ་ནས་རང་ཉམ་ཆུང་ཡིན་མདོག་མདོག་ཅོ་ཅེས་འདུག་ག་ལེ། ཡང་དེ་ཟུག་མ་ན་ལ་ཡང་ཅི་ཡོང་ནོག་ཞུ་ན་མཉམ་པོ་ད་ཆོས་ཉམས་ལེན་ཅོ་མཁན་ཅིག་ག་དེ་ནས་ཅ་ལག་རེ་ལྟད་མོ་རེ་ནས་ཐོབ་པ་ནོག་ཞུ་ན་མཉམ་པོ་དེ་ནས་རང་ཉམས་ལེན་ཅིག་ངོ་མ་ཅོ་མཁན་མན་ཅིག་ན་ཉམས་ལེན་པ་ཡིན་མདོག་མདོག་ཅོ་ཅེས་འདུག་ག་ལེ། ད་དེ་ཟུག་མ་ཡང་རང་རང་གཞན་མ་ཞིག་གི་བསྟོད་པ་ཡོང་འདུག་ག་ད་ཆོས་དྲག་པོ་ཅོ་ནོག་ཟེར་ཏེ་བསྟོད་པ་ཡོང་ཅེས་ཟེར་ཕི་ཡ། དེ་ནས་རང་ཆོས་པ་ཞིག་ཡིན་མདོག་མདོག་ཅོ་ཅེས་ད་དེ་ཟུག་གི་ནང་འབྲེལ་ཏེ། ད་ཨི་ཀུན་མ་ཡིན་ཡིན་མདོག་ཅོ་ཅེས་འདུག་ག་ལེ། འོ་དེ་ད་དེ་ཚང་མ་ང་དང་ཚུལ་འཆོས་ཞུ་ནོག་ང་དང་གཏམ་སྙན་གྲགས་ཡོང་ཅེས་སི་ཕི་ཡ། ད་རྒྱུ་ནོར་ལོངས་སྤྱོད་ཅིག་ཐོབ་ཅེས་སི་ཕི་ཡ། ཡང་ན་རང་རང་ད་རྒྱུ་ནོར་ལོངས་སྤྱོད་ཅིག་མི་ཤོར་ཅེས་སི་ཕི་ཡ། འོ་ད་དེ་ཟུག་སངས་རྒྱས་སི་མ་མཛད་པ་སང་ཡིན་ནོག་ཞུས་སོ་ནོག་འདུག་ག་ལེ། འོ་དེ་ཟུག་ད་ལོག་འཚོ་ལྔ་སྤངས་ན་དང་པོ་དེ་ཟུག་ཞུ་ནོག་ད་གཉིས་པའོ་ཅི་འདུག་ཞུ་ན་མཉམ་པོ་ད་ན་ཁ་གསག་ཞུ་ནོག་སོང་བ་ལེ། དེ་ཟུག་ནོག་ཁ་གསག་རྙེད་དང་བཀུར་སྟིའི་ཕྱིར། ཨེ་ནི་ཚིག་འཇམ་ངག་གི་ད་ཚིག་འཇམ་ངག་ནས་སྨྲ་བའོ་ཞུས་ཏེ། ད་ཅི་ཞུ་ནོག་ཞུ་ན་མཉམ་པོ་ད་ཁ་གསག་ཞུ་མཁན་པོ་ཡང་རྫོགས་སོ་ནོག་ལེ། རང་རང་རྒྱུ་ཅ་ལག་ཅིག་ཐོབ་ཅེས་སི་ཕི་ཡ་ཡིན་ནའང་འདྲ། གཏམ་སྙན་གྲགས་ཅིག་ཐོབ་ཅེས་སི་ཕི་ཡ་ཡིན་ནའང་འདྲ། དེ་ནས་པས་ཁོ་རང་ཚིག་འཇམ་པོ་ཞུ་གང་ལྟར་ཞུ་ཅེས་པོ་ནོག་ད། འདུག་ག་ལེ། ད་ཨ་ངོ་ཕྱོགས་ནས་ང་ཅ་ལག་ཅིག་ཐོབ་ཅེས་སི་ཕི་ཡ། དེ་ནས་ཨ་ངོ་ཕྱོགས་པ་ད་པས་ཉེ་རང་པས་བྱམས་སྙིང་རྗེ་ཅན་ཡིན་ཟུག་ཉེ་རང་པས་སངས་རྒྱས་སོགས་འདུག་ཉེ་རང་པས་ཧ་ལས་པས་ཨི་ཟུག་འདུག་ཉེ་རང་ཨ་ཟུག་འདུག་ཉེ་རང་ཨི་ཟུག་འདུག་ཟེར་ཞུ་ཅེས་ལེ། ཡང་ཏེའོ་མ་ན་ལ་པས་ཚེ་སྤེ་ར་ལག་འཇམ་པོ་དང་ད་འོ་དེ་མི་བ་ཀ་ཟུག་སྤེ་ར་ཞིག་ཉན་ཉིན་ཡོད་ན་ཡང་ཏེའོ་ནང་འབྲེལ་ཏེ་པས་བསྟོད་པ་བཏང་ཅེས་འདུག་ག་ལེ། དེ་ཟུག་གི་ནོག་ད། ཏེའོ་ད་ཨི་ཟུག་ཞུ་ནོག་པ་ད་སྤེ་ལེ་ཤ་ཅེས་འདུག་ག་ལེ། འོ་དེ་ཟུག་གི་ནོག་དེ་ཟུག་གི་ནོག་ད། ཨ་ངོ་ཕྱོགས་པ་པས་དོན་དག་ནས་ཁ་པས་ཁ་འཇམ་པོ་བཤད་དེ་དེ་འདུག་ག་ལེ། ད་དོན་ཅ་ལག་ཅིག་ཐོབ་ཅེས་སི་ཕི་ཡ་གཞན་མ་ཞིག་ད་གང་ལྟར་བསླུ་ཅེས། ད་གང་ལྟར་ཁ་བསླུ་ལྕེ་བསླུ་ད་བསླུ་བ་ཞིག་ཟེར་ནའང་ད་གང་ཡིན་ནོག་པ། ད་དོན་དག་པོ་ཅི་ནོག་ཟེར་ན་ཁ་འཇམ་པོ་བཤད་ཅེས་དོན་དག་ཅིག་ཅ་ལག་ཅིག་ཐོབ་ཅེས་སི་ཕི་ཡ། ད་དེ་ཟུག་གི་ནོག་མ་ནས་ཡང་སྐུ་རླུང་པོ་དེ་ཟུག་གི་ནོག་ཞུས་སུ་ནོག་ཡང་དཔེ་ཁོ་རང་ཅིག་ང་དང་སྤེ་ར་འཇམ་པོ་སལ་ཅེས་གཞན་མ་མི་གནོད་ཅེས་སལ་ཅེས་དེ་ད་རྒྱལ་ལ་ནོག་སྤྱི་བཏང་ནས་གཞན་མ་སྤེ་ར་བདེ་མོ་བཏང་ཅེས་ཡིན་འགྲོ། གཞན་མའི་ཡོན་ཏན་ཟེར་ཅེས་ཡིན་འགྲོ། གཞན་མ་བསྟོད་པ་བཏང་ཅེས་ཡིན་འགྲོ། དེ་ད་འགྲིག་གི་ནོག་ཡིན་ན་ཡང་ད་རང་རང་རྒྱུ་ཅ་ལག་ཅིག་ཐོབ་ཅེས་སི་ཕི་ཡ། ཡང་ན་རང་རང་གཏམ་སྙན་གྲགས་ཅིག་ཡོང་ཅེས་སི་ཕི་ཡ། དེ་ཟུག་ཅིག་གི་ཕི་ཡ་དེ་ནས་གཞན་མ་ཁ་འཇམ་པོ་བཤད་ཅེས་གཞན་མ་ཁ་ལུས་བཏང་ཅེས་ད་དེ་བོ་ནོར་འཁྲུལ་ཡིན་ནོག་སོང་ཧ་ལེ། འོ་དེ་ཟུག་ཡིན་ནོག་དེ་ན་ཙོགས་ལ་ཡ་ད་སྔན་མ་ཡིན་ན་ཡང་དེ་ནས་རང་རང་ཨ་པེ་ཁོ་རང་ང་དང་དུས་རྒྱུན་ཆོག་ཤེས་མཉམ་པོ་བཞུགས་ཅེས་ཡིན་ནའང་འདྲ། ཆོས་པ་ཞིག་གི་ཚུལ་ལ་བཞུགས་ནའང་འདྲ། ད་དེ་ཀུན་ད་རྒྱལ་ལ་ནོག་ད་ཡིན་ན་རང་རང་ཅི་ཏོག་ཞིག་ཐོབ་ཅེས་སི་ཕི་ཡ་ཨང་འོ་ཆོག་པ་ད་ཅིག་མགོ་སྐོར་བཏང་ཙོགས་ཤིག་སོང་སོང་ནོག་པ། འོ་དེ་བོ་ང་དང་མ་འགྲིག་ཡ་ན་དེ་ཟུག་བཅོས་ན་ཚུལ་འཆོས་བྱ་རྒྱག་ད་ས་ཁ་འཇམ་པོ་བཤད་ཅེས་པོ་ཡང་དེ་ནས་ང་དང་རང་རང་ཅི་ཏོག་ཞིག་ཐོབ་ཅེས་སི་ཕི་ཡ་ཁ་འཇམ་པོ་བཤད་ན། ཡང་ན་རང་གཏམ་སྙན་གྲགས་ཡིན་ན་འདྲ་རྒྱུ་ནོར་ཅ་ལག་ཡིན་ན་འདྲ། དེ་ཟུག་ཅིག་གི་ཕི་ཡ་ཁ་འཇམ་པོ་བཤད་མཁན་པོ་ཚང་མ་ཁ་ས་ཆ་རྒྱག་སོང་ང་ལེ། འོ་དེ་ཟུག་ཡིན་ནོག་ད་གསུམ་པ་གཞོགས་སློང་ཞུ་མཁན་པོ་ནོག་ད་གཞོགས་སློང་ཞུ་མཁན་པོ་གཞོགས་སློང་དེ་ནས་གཞོགས་སློང་དེ་ནས་ཐོབ་བྱའི་ཕྱིར་གཞན་གྱི་རྫས་ལ་ཡང་ངག་བཅད་པ་ཞུ་ཡིན་ཅིག་ད་ཅི་ནོག་ཞུ་ན་སྤྱིར་བཏང་ནས་གཞོགས་སློང་ཞུ་ན་མཉམ་པོ་ཨེ་ནས་ང་དང་ཅིག་ད་སྤྱིར་བཏང་ནས་ད་སློང་ཅེས་ད་སློང་ཅེས་འདུག་ག་ལེ། ད་གཙང་ཟེར་ན་སློང་ཅེས་པོ་ཡིན་ནོག་ལེ། ད་སློང་ཅེས་པོའང་དེ་པས་ད་ཟུར་ནས་ཡ་སྤེ་ར་ཟེར་ཏེ་ད་སློང་ང་ཀྱག་ད་ཁོ་དངོས་སུ་ད་ང་ཅི་གཏོང་ཞིག་དགོས་ཤེས་རག་ང་ཅི་གཏོང་ཞིག་གཏོང་ཞིག་ད་ཞུ་བ་མེད་ཀྱག་ད་ཡིན་ན་ཡང་ང་སུ་ཡང་དེ་ཟུག་ཞིག་བཏང་ང་མི་རུག་ཟེར་ཙོགས་ལ། ང་སུ་ཡང་དེ་ཟུག་ཞིག་ང་དེ་ཟུག་ཞིག་དགོས་ཤེས་ད་ཡོད་པ་ཡིན་ནའང་ཡ་ཏོ་ཅོ་གང་ཅིག་མ་ཐོབ་ཟེར་མཁན་ཙོགས་ཤིག་འོ་ད་ང་དེ་ཟུག་ཞིག་དགོས་ཤེས་ཡོད་ཡིན་ནའང་ང་བསོད་བདེ་མེད་མཁན་ཟེར་ཙོགས་ཤིག་དང་འདུག་ག་ལེ། དེ་ནས་ཨ་མི་བ་དེ་ཟུག་དེ་ཟུག་དེ་ཟུག་པའི་ཅ་ལག་ཅིག་རྒྱལ་ལ་འདུག་ཞུ་འཇུག་གི་ད་གང་ལྟར་མདོ་བཤད་ན་གཞན་མ་ཞིག་གི་ཅ་ལག་ག་ཡ་བསྟོད་པ་ཙོགས་ཤིག་བཏང་ཅེས། ཨ་མི་བ་ད་ཅ་ལག་མ་རྒྱལ་ལ་ཡོད་ཀྱག་ད་ཡིན་ན་ཡང་དེ་ང་པའི་ཁོ་རང་ང་མེད་ནས་བསོད་བདེ་མེད་མཁན་ང་མེད་ཟེར་མཁན་ཙོགས་ཤིག་ང་དེ་ཟུག་ཅིག་དགོས་ཤེས་ཡོད་པ་ད་ཡིན་ན་ཡང་ང་དེ་ཟུག་ཅིག་ཐོ་ཡ་ཏོ་ཅོ་གང་ཅིག་མ་ཡོང་ཟེར་ཙོགས་ཤིག་དང་། ཡང་ད་ང་རང་རང་ང་ད་ང་པའི་ཁོ་རང་བསོད་ནམས་བསོད་བདེ་བསོད་ནམས་མེད་མཁན་གཞན་ད་པའི་ཨ་མི་ཨ་ཅ་ལག་པོ་མ་རྒྱལ་ལ་འདུག་ཟེར། ད་སྐོར་ར་བཏང་སྟེ་ན་དོན་དག་ཅི་ནོག་ཞུ་ན་མཉམ་པོ་ཨ་ཅ་ལག་པོ་རྒྱལ་ལ་འདུག་ཟེར་གྱི་ང་ཨ་ཅ་ལག་པོ་ཐོབ་འདོད་རག་ཟེར་མཁན་པོ་དོན་དག་ག་ཟེར་པ། དེ་ནས་ད་ང་པའི་ཁོ་རང་ཡ་ཏོ་ཅོ་གང་ཅིག་མེད། དེ་ནས་ང་ཨི་ཟུག་ཅོ་གང་བཏང་མཁན་ཅིག་མ་ཡོང་། དེ་ནས་ང་ཡ་པའི་བསོད་བདེ་མེད་མཁན་བསོད་བདེ་བསོད་ནམས་ཅིག་མེད་མཁན་ཅིག་ད་དེ་ཟུག་གི་སྐོར་ར་ཞིག་སྐར་དེ་ན་ང་དེའོ་ཨ་ཅ་ལག་པོ་རྒྱལ་ལ་འདུག་ང་དེའོ་ཐོབ་འདོད་རག་ཟེར་རིན་ཅིག་གི་ད་དོན་དག་སྐོར་ར་ཞིག་བཏང་སྟེ་དེའོ་ཞུ་ཅེས་པོ་གཞོགས་སློང་ཞུ་ཚུལ་ནོག་ལེ། ད་ག་ད་ཟུར་ནས་ཡ་ཨི་ཟུག་གི་སྐོར་ར་བཏང་ཅེས་སྐོར་ར་བཏང་སློང་ཅེས་པོ་དེའོ་ང་ཏང་ཨི་ཟུག་གི་ཀྱག་ལེ། ད་ག་ད་གཞོགས་སློང་ཞུ་སྟེ། ལོག་འཚོ། འོ་ད་ལོག་འཚོ་ལྔའི་ནང་ནས་གསུམ་པ་དེ་ཟུག་ཅིག་ཡིན་ཀྱག་ད་བཞི་པ་བོ་ཁྱེར་ཏེ་ན་ཐོབ་ཀྱིས་འཇལ་བ་ཞུ་མཁན་མི་ནོག་སོང་ང་ལེ། ད་ཐོབ་ཀྱིས་འཇལ་བ་ཞུ་ན་མཉམ་པོ་ཨེ་ནས་ཐོབ་ཀྱིས་འཇལ་བ་ཉེས་པའི་ཕྱིར་ཟེར་ཏེ་འདུག་ག་ལེ། མངོན་སུམ་གཞན་ལ་ཡང་སྨོད་བྱེད་པ་ཞུ་ཅིག་ཐོབ་ཀྱིས་འཇལ་བ་ཞུ་མཁན་པོ་ཅི་ནོག་ཞུ་ན་མཉམ་པོ། ད་ཨ་མི་བའི་ཅ་ལག་ཅིག་བཏང་ཡོད་ཀྱག་སོང་ང་ལེ། ད་གང་ལྟར་སྒོར་མོ་ནས་ཡིན་ནའང་ཅི་ཡིན་ནའང་ཅ་ལག་ཅིག་སྒོར་མོ་ནས་ཅ་ལག་ཅིག་བཏང་ཡོད་ནའང་འདྲ། ཡང་ང་ཏང་གཞུང་གི་ཅ་ལག་ཅིག་བཏང་ཡོད་ནའང་འདྲ། ཡང་སུ་ཅིག་གི་ཅ་ལག་ཅིག་བཏང་ཡོད་ནའང་ད་ཅ་ལག་པོ་བཏང་ཡོད་ཀྱག་ད་ཡིན་ན་ཡང་ཅ་ལག་པོ་གཞན་མ་ཞིག་ག་བཏང་ཅེས་ཡིན་ཀྱག་སོང་ཙང་གཞན་མ་ཞིག་ག་བཏང་ཅེས་ཡིན་ན་ཡང་ན་སུ་ཡིན་བཏང་ཅེས་མ་ནས་ཧ་མ་གོ། དེ་ནས་རང་རང་ང་ཐོབ་ཅེས་སི་ཕི་ཡ་འདུག་ག་ལེ། ད་ང་ད་རང་རང་ང་དེའུ་ཅ་ལག་པོ་ཐོབ་ཅེས་སི་ཕི་ཡ་གཞན་ལ་ཡ་ཅིག་སྨད་སྒྲ་བཏང་ཅེས། ཨོ་ད་ཁོ་དགོས་ཤེས་མ་ནས་མེད་ཀྱག་ཁོ་ན་ནིང་ཐོབ་སོང་ནོག་པ། ཡ་ཁོ་ཐོབ་སོང་ན་ཁོ་མ་ནས་ཡུས་ཅོ་མ་ནས་ཁོ་མ་ནས་ཕན་ཐོགས་ཤིག་མེད་ཀྱག་ཟེར་ཙོགས་ཤིག་འདུག་ག་ལེ། རང་རང་ཐོབ་ཅེས་སི་ཕི་ཡ་དེ་ནས་གཞན་ལ་ཡ་སྨད་སྒྲ་བཏང་ཅེས། ཨོ་ད་ཁོ་མ་ནས་རྒྱལ་ལ་མེད་ཀྱག་ཟེར་རིན་ཙོགས་འདུག་ག་ཨོ་ད་ཁོའི་ཨ་ཟུག་ཅོ་ནོག་ཁོའི་ཨི་ཟུག་ཅོ་ནོག་ཟེར་རིན་ཅིག་ཨོ་དེ་ཟུག་ཟེར་ཅེས་འདུག་ག་ལེ། ད་དེ་ཟུག་ང་ཏང་ཅོ་ན་དེ་ཐོབ་ཀྱིས་འཇལ་བ་ཞུ་མཁན་པོ་སོང་ཟིན་ཀྱག་ད་དེ་ལོག་འཚོ་ལྔའི་ནང་ནས་བཞི་པའོ་དེ་ཟུག་ཅིག་གྱུར་ཡོད་ཀྱག་ད་ཁོ་རང་རང་ཐོབ་ཅེས་སི་ཕི་ཡ་གཞན་མ་སྨད་སྒྲ་བཏང་ཅེས། གཞན་མའི་སྐྱོན་ཟེར་ཅེས། གཞན་མའི་ད་ག་འདར་ཀ་ཟུག་ཅིག་ཡིན་ན་ཡང་ད་ག་འདར་གཞན་མ་ཐོབ་མ་བཅུག་པ་རང་ཐོབ་བཅུག་ཅེས་པའི་སྐོར་ར་བཏང་སྟེ་ང་དགོས་ཤེས་རག་ང་གཏོང་ད་ཟེར་ར་མེད་ཀྱག་ད་ཡིན་ན་ཡང་སེམས་ནས་རང་ཐོབ་ཅེས་སི་ཕི་ཡ། ད་ཨ་ངོ་ཆོག་པ་བཏང་མ་བཅུག་ན་ཨ་ངོ་ཆོག་པ་མ་བཏང་ན་ད་ང་ཐོབ་བ་ནོག་ཨ་ངོ་ཆོག་པ་བཏང་མི་བཅུག་ཅེས་སི་ཕི་ཡ་དེ་ནས་ད་པའི་སྤེ་ར་མི་འདྲ་མི་འདྲ་ཟེར་ཅེས་ཨ་ངོ་ཆོག་ནང་འབྲེལ་ཏེ་འོ་དེ་བ་ཁྱེར་ཏེ་ན་ཐོབ་ཀྱིས་འཇལ་བ་ཞུ་མཁན་པོ་ནོག་སོང་བ་ལེ། ད་ལྔ་པ་བོ་ཁྱེར་ཏེ་ན་དག་ས་ཅི་ཞུ་ཡག་ད་ཉེས་པས་ཉེས་པ་འཚོལ་བ་ཞུ་མཁན་པོ་རོ་ལྔ་པ་བོ་སོང་བ་ལེ། ད་རྙེད་པས་རྙེད་པ་ནམ་འདོར་བ། དེ་ནས་ཅི་ལོ། ཨེ་རེད། སྔར་ཐོབ་པ་ལ་ཡང་ངག་བཅད་པའོ་ཞུ་ཅིག་ད་དོན་དག་དོ་དོག་ཅི་ཞུ་སོང་ནོག་ཞུ་ན་མཉམ་པོ། རྙེད་པས་རྙེད་པ་ཟེར་ན་མཉམ་པོ་ཨང་བོ་ད་རྙེད་པས་རྙེད་པ་ཟེར་ན་མཉམ་པོ་ཅ་ལག་ཅིག་ཨང་བ་བཏང་སྟེ་ཨིང་བ་ཅ་ལག་ཅིག་ཐོབ་ཅེས། འདུག་བ་ལེ། ད་རྙེད་པས་རྙེད་པ་ནམ་འདོར་བ། ད་གང་ལྟར་ཨང་བ་ཅ་ལག་ཅིག་ཆུན་ཅིག་བཏང་སྟེ་ཨིང་བ་ཅ་ལག་ཅིག་ཆེ་ཞིག་ཁྱོང་ཅེས། ཨང་བ་ཅ་ལག་ཅིག་དེ་ཙམ་ཞིག་བཟང་པོ་ཞིག་མེད་ནའང་ཅ་ལག་ཅིག་བཏང་སྟེ་ཨིང་བ་ཅ་ལག་ཅིག་བཟང་ང་ཞིག་ཐོབ་ཅེས། འདུག་ག་ལེ། འོ་དེ། ད་དེ་ཐོབ་ཅེས་སི་ཕི་ཡ་ཟེར་དུ་ནོ། ད་ཡིན་ཅེས་པོ་ཅི་ཅོ་ཀྱག་ཞུ་ན་མཉམ་པོ། ད་དེ་ཨང་བོ་ཆོག་ག་ཅ་ལག་ཅིག་གཅིག་པོ་མ་ནོག་ལེ། ཨ་འོ་ཆོག་ག་ད་ཁ་ཟུག་ཞིག་ཞུ་ཆོག་ལྟོས་སེ། ད་སྔན་མ་སྔན་མ་རང་ཅ་ལག་ཅིག་ང་བཏང་སྤ་དེའུ་མ་རྒྱལ་ལ་འདུག་ཟེར་འཇིག་གེ་ཟེར་ཅེས་ཟིན་འགྲོ། ཡང་ན་ཨི་ཝང་བསྟོད་པ་ཆེན་མོ་ཞིག་བཏང་ཡོང་ཅེས་སི་ཕི་ཡ། ཨ་ཝང་བསྟོད་པ་ཞིག་ད་དཔེར་ན་རང་རང་མ་ནས་ཅ་ལག་ཅིག་ལས་ཆེན་མོ་ཞིག་བཅོས་ཟེར་ན། དེ་བོ་བསྟོད་པ་ཞིག་ཡོང་ཅེས་སི་ཕི་ཡ། དེ་ནས་ཨ་ངོ་ཆོག་ག་ཡང་བསྟོད་པ་ཆུ་འགྲིག་ཨ་ངོ་ཆོག་ག་ཁོ་རང་ནང་འབྲེལ་ཏེ་བསྟོད་པ་ཞིག་བཏང་ཅེས། འོ་དེ་ཟུག་མི་ཟ་དར། ཡང་ན། ཨི་ཝང་པའི་ཅ་ལག་པོ་ཆེ་ཞིག་དང་བཟང་ང་ཞིག་ཐོབ་ཅེས་སི་ཕི་ཡ། ཨ་ཝང་ཅ་ལག་ཅིག་ཆུན་ཅིག་བཏང་ཅེས། འདུག་ག་ལེ། ཨ་ཝང་གིཕ་ཞིག་བཏང་ན་དེ་ནི་ང་ཨི་ཝང་གིཕ་པོ་ཆེ་ཞིག་ཐོབ་པ་ནོག་ཟེར་ཙོགས་ལ་ཡ། དེ་ཟུག་མན་མཁན། འདུག་ག་ལེ། ཡང་ན་ངར་ཐོབ་པ་ལ་ཡང་ང་བྱེད་པ་ཟེར་ན། འོ་ད་སྔན་མ་ང་དེ་ཟུག་དེ་ཟུག་དེ་ཟུག་ཅིག་བཏང་སོང་བ་དེ་ནི་དེ་འོ་ནི་མ་རྒྱལ་ལ་འདུག་གཅིག་འདུག་གཉིས་འདུག་ཟེར་ན་མཉམ་པོ། དེ་དེ་བའི་ཀ་ནས་ཅིག་ཨི་ཝང་ཐོབ་ཅེས་འདུག་ག་ལེ། ཨིན་ཅེས་པོ་ད་ཨ་ཝང་ད་གང་ལྟར་ཅ་ལག་པོ་བསྟོད་པ་ཞིག་བཏང་སྟེ་ཨི་ཝང་ཅ་ལག་ཅིག་ཐོབ་ཅེས་འདུག་ག་ལེ། འོ་ད་སྔན་མ་སྔན་མ་ང་པའི་རི་ད་ཁོ་རང་བཏང་སོད་དང་གཞན་མ་ཞིག་བཏང་སོད་དང་སྔན་མ་རང་ཅ་ལག་ཨི་ཟུག་བཏང་མཁན་པོ་ད་མ་རྒྱལ་ལ་འདུག་ད་སྐོར་ར་བཏང་སྟེ་ཡང་ང་དེ་ཟུག་ཅིག་ཐོབ་དོ་ར་ཞུ་ཡིན་ཅིག་འོ་ད་ཉེས་པའི་ཉེས་པ་ཚོལ་བ་ཞུ་མཁན་པོ་དེ་ཟུག་ཞུ་ཡིན་ཀྱག་སོ་ད་སོང་པ་སང་སངས་རྒྱས་སི་ད་འཇག་ཡིན་ན་ཨ་མ་ད་ཚེམ་པོ། འོ་ད་ཆེ་ཆུང་མེད་ཀ་ན་ཡ་ཚད་མཉམ་པོ། འོ་འདུག་ག་ལེ། འོ་ད་དེ་ཟུག་ཡོང་ཅེས་པོ་ཅི་བ་ཡོང་སོ་ནོག་ཞུ་ན་མཉམ་པོ། ཨེ་ནས་ད་ཚད་མཉམ་པོ་ད་མཐོ་དམན་མེད་ད་ལ་ར། འོ་དེ་དེ་ཟུག་ནོག་ད་ཚད་མཉམ་པོ་ཡོང་ཅེས་པོ་ངར། ཨེ་ནས་ལོག་འཚོ་ང་འོ་ཡི་ཙོགས་སེ་དེ་ནས་རང་རང་ཅ་ལག་ཐོབ་ཅེས་སི་ཕི་ཡ་དེ་ནས་གཞན་མ། ད་གང་ལྟར་ཁ་ལུས་ལྕེ་ལུས་དང་ཁ་ཡི་ཟུག་བཤད་ད་དང་འདྲ་ད་གང་ལྟར། ཅི་ནའང་བསྟོད་པ་དང་ནང་འདྲ། འོ་ད་དེ་ཟུག་གི་ན་ད་དེ་ཡ་ཨ་ཝང་ཅ་ལག་ཅིག་བཏང་སེ་ཨི་ཝང་ཅ་ལག་ཅིག་ཐོབ་དགོས་ཤེས་སུ་ནང་འདྲ། ཡང་ན་གཞན་མ་ཞིག་ག་སྨད་སྒྲ་བཏང་སེ་རང་ལ་ཐོབ་ཅེས་ད་སོང་པ་སང་རང་རང་ཅ་ལག་ཅིག་ཐོབ་ཅེས་སི་རྒྱུ་ལམ་པོ་བཙོག་པོ་ཞིག་སོང་པ་སང་། དེ་ཙོགས་སེ་ད་ལམ་ལོག་པ་ཞིག་སོང་པ་སང་། འོ་ད་གང་ལྟར་ལོག་འཚོ་ང་སྤངས་སེ་ཨེ་ནས་ད་འཚོ་བ་རྣམ་པར་དག་པ་ཞིག་ག་ང་དང་བསྟེན་པ་སང་། དེ་ནས་སངས་རྒྱས་སི་ཚེམས་ཨི་ཟུག་ཞིག་ཡོང་ས་ནོག་ཞུ་མཁན་པོ་དེ་ཟུག་ཞིག་ཡིན་ཚུགས། དེ་འདི་རིང་དེ་ཟུག་ཞིག་ཡིན། ཚང་མ་ལ་ཇུ་ཐུགས་རྗེ་ཆེ།